བོད་ཀྱི་ལོ་རྒྱུས་གསལ་བའི་གཏམ་སྲིད་པའི་མེ་ལོང་། སྣེ་གདོང་ཕོ་བྲང་། སྣེ་གདོང་ཕོ་བྲང་ཞེས་བྱ་བ་ནི། ཐོག་མར་འབྲི་གུང་པ་རྡོ་རྗེ་དཔལ་གྱིས་ཁྲི་དཔོན་གནང་སྐབས་སུ་བརྩིགས་པའི་གཞིས་ཀ་ཞིག་ཡིན་འདུག་ཀྱང་། ཕྱིས་སུ་ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ས་སྐྱ་པའི་སྲིད་དབང་མགོ་རྟིང་བསློགས་ཏེ། བོད་ཁམས་ཡོངས་ལ་དབང་བསྒྱུར་བའི་སྐབས། སྣེ་གདོང་གཞིས་ཀའི་རྨང་གཞིའི་ཐོག་ཀུན་བཟང་རྩེ་ཕོ་བྲང་ཞེས་བྱ་བ་བཞེངས་ཏེ། སྣེ་གདོང་དུ་ཕག་གྲུས་བོད་ལ་དབང་བསྒྱུར་པའི་སྲིད་གཞུང་གི་ལྟེ་གནས་བཙུགས་པ་རེད། ཕག་གྲུ་རྒྱལ་རབས་ལ་སྣེ་གདོང་རྒྱལ་རབས་ཞེས་ཟེར་དགོས་པའི་རྒྱུ་མཚན་ནི། ཕག་གྲུའི་ཆབ་སྲིད་ཀྱི་ལྟེ་གནས་གཙོ་བོ་གང་དུ་བཙུགས་པའི་ཡུལ་གྱི་མིང་སྲིད་གཞུང་དང་། དབང་བསྒྱུར་མཁན་གྱི་གང་ཟག་གི་མིང་ལ་ཐོགས་པ་ཞིག་ཡིན། སྤྱིར་ཕོ་བྲང་འདི་ལ་སྣེ་གདོང་ཞེས་པའི་མིང་ཐོགས་པའི་རྒྱུ་མཚན་ནི། རི་གླང་ཆེན་འགྱིང་བ་ལྟ་བུའི་སྣ་སྟེང་དུ་ཆགས་ཡོད་པའི་རྒྱུ་མཚན་གྱིས་མིང་དེ་ལྟར་ཐོགས་པའི་བཤད་སྲོལ་ཞིག་དང་། ཤོད་ཚུལ་གཞན་པ་ཞིག་ནི། ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་སྣེ་གདོང་དང་། གོང་དཀར། འོལ་ཁ། སྟག་རྩེ། བསམ་གྲུབ་རྩེ་སོགས་རྫོང་ཆེན་13བཙུགས་པའི་སྐབས། རྫོང་དེ་ཉིད་ཐོག་མར་ལྟེ་གནསའམ་སྔ་ཤོས་སུ་བཙུགས་པས་ན། སྣེ་གདོང་ཞེས་པའི་ཐ་སྙད་འབོད་སྲོལ་ཆགས་པའི་ཤོད་ཚུལ་བཅས་བཤད་སྲོལ་མ་འདྲ་བ་གཉིས་ཡོད། གང་ལྟར། སྣེ་གདོང་ནི། ཐོག་མར་རྫོང་གི་ཆབ་སྲིད་དང་། འཛིན་སྐྱོང་གི་ལྟེ་གནས་ཤིག་ཡིན་པ་ལ། ཕྱིས་སུ་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་བོད་ཀྱི་ཆབ་སྲིད་སྐྱོང་བའི་སྐབས། ཁོང་གི་སྲིད་གཞུང་གི་ལྟེ་གནས་སྣེ་གདོང་གི་ཕོ་བྲང་འདི་ཉིད་དུ་ཚུགས་པས། སྣེའུ་གདོང་ཕོ་བྲང་དང་། སྣེའུ་གདོང་རྒྱལ་པོ་ཞེས་པའི་ཐ་སྙད་གཏན་ཆགས་སུ་བྱུང་བ་རེད། བར་སྐབས་ཤིག་ནས། སྣེ་གདོང་རྩེའི་དཔོན་པོ་སྔ་ཕྱི་མང་པོ་ཞིག་སྤྱོད་ལམ་འཆལ་པོར་གྱུར་ཏེ། སྣེ་གདོང་རྫོང་མཁར་གྱི་འཛིན་སྐྱོང་དང་། ཆབ་སྲིད་ཀྱི་ལས་དོན་མང་པོ་ཞིག་ལ་འཐུས་ཤོར་ཕྱིན་ཡོད་པ་མ་ཟད། སྔ་མོ། ཕག་མོ་གྲུ་པའི་མངའ་ཁོངས་ཡིན་པའི་ས་ཁང་མང་པོ་ཞིག་ཀྱང་གཞན་ལག་ཏུ་ཤོར་བར་བརྟེན། སྐབས་ཤིག་གི་རིང་ཕག་གྲུའི་སྲིད་དབང་དང་མངའ་ཐང་ལ་ལྷུང་འབབ་ཆེན་པོ་བྱུང་བ་རེད། ཕག་གྲུ་བྱང་ཆུབ་རྒྱལ་མཚན་ལ་མཚོན་ན། རང་ཉིད་ཀྱིས་ཆབ་སྲིད་ཀྱི་གོ་གནས་འཛིན་དགོས་པ་དེ་ཙམ་གལ་ཆེན་པོར་གཟིགས་ཀྱི་མེད་ཀྱང་། ཕག་གྲུའི་མངའ་ཐང་ཉིན་རེ་བཞིན་ཉམས་རྒུད་དུ་ཕྱིན་ཏེ། སྟོབས་ཤུགས་དང་མངའ་ཐང་ཤིན་ཏུ་སྐྱོ་བོར་འགྱུར་བཞིན་པ་ནི་བཟོད་ཐབས་བྲལ་བ་ཞིག་ཡིན་པར་བརྟེན། ནུས་ཤུགས་ཡོད་རྒུ་རྩལ་སྤྲུགས་བྱས་ཏེ། ཕག་གྲུ་ཉམས་རྒུད་དེ་ལས་སྐྱོབ་ཐབས་བྱ་དགོས་པ་ནི། བྱང་ཆུབ་རྒྱལ་མཚན་རང་ཉིད་ཀྱི་རེ་བ་དང་དམིགས་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད། ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་ཐོག་མར་སྣེ་གདོང་པའི་ཁྲི་དཔོན་གྱི་མཛད་འགན་བཞེས་པའི་སྐབས། སྣེ་གདོང་བ་ལ་ཕོ་བྲང་རྙིང་རུལ་འཐོར་ཞིག་ཏུ་འགྲོ་ལ་ཉེ་བ་ཞིག་ལས་མེད་པར་བརྟེན། ཐོག་མར་རྫོང་མཁར་རམ་ཕོ་བྲང་དེ་ཉིད་བསྐྱར་གསོ་དང་རྒྱ་སྐྱེད་གནང་སྟེ། ཕག་གྲུའི་སྲིད་གཞུང་གི་རྣམ་པ་གསལ་སྟོན་མཛད་པ་མ་ཟད། རིམ་གྱིས་ས་ཁའི་བྱེད་བབ་ལ་བརྟེན་ནས་རྫོང་གི་བཙན་ཆ་དང་འཛིན་ཆ་ཡང་ཆེ་རུ་བཏང་བ་རེད། སྣེ་གདོང་ཕོ་བྲང་གི་བཟོ་བཀོད་མཛེས་སྡུག་ལྡན་པ་དང་། རྒྱ་ཁྱོན་ཆེན་པོ་ཞིག་ལེགས་གྲུབ་བྱུང་བ་ཙམ་མ་ཡིན་པར། བྱང་ཆུབ་རྒྱལ་མཚན་གྱིས་ཡུལ་ཁམས་ཡོངས་ལྗང་མདོག་ཅན་དུ་བསྒྱུར་རྒྱུའི་འཆར་འགོད་ཞིབ་ཕྲ་མཛད་དེ། རི་ལུང་མང་པོར་ལྗོན་ཤིང་གསར་འཛུགས་ཀྱི་ཁོར་ཡུག་བདག་སྐྱོང་དང་། ཆུ་ཆེན་མང་པོ་ལ་ཟམ་པ་འཛུགས་པའི་འཛུགས་སྐྲུན་གྱི་ལས་གཞི་ཡང་ཤིན་ཏུ་རྒྱ་ཆེར་ཕྱག་བསྟར་མཛད། འདི་ལྟར། ཕག་མོ་གྲུ་པའི་སྟོབས་ཤུགས་ཀྱི་རྨང་གཞི་བརྟན་པོ་བསྐྲུན་ཟིན་པའི་རྗེས། དེ་སྔོན། གཡའ་བཟང་བའི་ལག་ཏུ་ཤོར་བའི་ས་ཁང་མི་གསུམ་དཔུང་ཤུགས་ཀྱིས་ཕྱིར་བླངས་ཏེ། ཕག་གྲུའི་མངའ་ཐང་ཉམས་གསོ་དང་། རྒྱ་སྐྱེད་ཀྱི་གོམ་པ་ཐོག་མར་སྤོ་བར་གྲ་སྒྲིག་འཐུས་ཚང་མཛད་པ་རེད། ཏཱའི་སི་ཏུ་བྱང་ཆུབ་རྒྱལ་མཚན་གྱིས་ཕག་གྲུའི་སྟོབས་ཤུགས་དང་མངའ་ཐང་བསྐྱར་གསོ་མཛད། བོད་ཁམས་ཡོངས་ལ་དབང་བསྒྱུར་བའི་སྲིད་དབང་སྲ་བརྟན་ཚུགས་པ་ན། ཕག་གྲུ་ཉམས་རྒུད་དུ་ཕྱིན་པའི་ལོ་རྒྱུས་ལས་ཉམས་མྱོང་བླངས་ཏེ། བོད་ཁམས་སྤྱི་དང་། ལྷག་པར་དུ་སྣེ་གདོང་རྩེའི་ཕོ་བྲང་ཕྱི་ནང་གི་མིའི་ཀུན་སྤྱོད་ལ་དོ་དམ་ནན་ཆེར་མཛད། དཔེར་ན། སྣེ་གདོང་རྩེའི་ཕོ་བྲང་ལ་རྒྱལ་སྒོ་ཕྱི་ནང་བར་གསུམ་ཡོད་པ་ལས། རྒྱལ་སྒོ་ནང་མ་ལ་ནག་ཆང་ཐར་ས་མེད་པ་ལྟ་བུའི་ཁྲིམས་སྲོལ་ཤིན་ཏུ་དམ་པོ་མཛད་པ་རེད། སྐབས་དེར། བོད་ཀྱི་སྤྱི་ཚོགས་ལ་མཚོན་ན། འགྲིམ་འགྲུལ་གྱི་ཆ་རྐྱེན་ཤིན་ཏུ་སྐྱོ་བའི་ཐོག་ལམ་བར་དུ་བདེ་འཇགས་མེད་པ་དང་། རི་ལུང་བརྒྱུད་ནས་འགྲོ་བའི་སྐབས་ཞག་ཚིགས་མེད་པ་སོགས་ནི། མང་ཚོགས་ཀྱི་དཀའ་ཁག་ཆེ་ཤོས་ཀྱི་གྲས་སུ་གྱུར་ཡོད། མང་ཚོགས་ཀྱི་དངོས་ཡོད་དཀའ་ཁག་དེ་རིགས་སེལ་བའི་ཐབས་སུ། ཕག་གྲུས་བོད་ཀྱི་གཙང་པོ་ཆེ་ཁག་ལ་ལར་ཟམ་པ་བཙུགས་པ་དང་། ལ་ལར་ཀོ་གྲུ་གསར་འཛུགས་བྱས་པ་མ་ཟད། ཞག་ཚིགས་ཀྱང་མང་པོ་གསར་འཛུགས་མཛད་པ་རེད། ཡུལ་ངེས་མེད་ལ་ ཇག་བཅོམ་གྱི་ཉེན་ཁ་ཡོད་པའི་བླ་བྲང་དང་ས་སྟོང་མང་ཆེ་བར་འཇིགས་སྐྱོབ་ཀྱི་བདེ་སྲུང་གསར་འཛུགས་མཛད། ཕག་གྲུའི་སྲིད་གཞུང་གིས་མི་དམངས་ཀྱི་ཉིན་རེའི་འཚོ་བའི་དཀའ་ཁག་ལ་དམིགས་ཏེ། ལས་གཞི་སྣ་མང་གསར་རྩོམ་མཛད་པ་སོགས་ལ་བརྟེན་ནས། བོད་ཁམས་སྟོད་སྨད་བར་གསུམ་ཞི་བདེ་ལྷིང་འཇགས་ཀྱི་གནས་སུ་བཀོད་པའི་དུས་སྐབས་འདི་ལ། རྒྱལ་མོ་གསེར་ཁུར་གྱི་དུས་རབས་ཞེས་སུ་གྲགས་པ་བྱུང་བ་ཡིན། སྣེ་གདོང་གོང་མ་རིམ་བྱོན་གྱི་བུ་སྟོན་ཐམས་ཅད་མཁྱེན་པ་དང་། རྗེ་བདག་ཉིད་ཆེན་པོ། བོ་དོང་པཎ་ཆེན་ཕྱོགས་ལས་རྣམ་རྒྱལ་སོགས་སྣེ་གདོང་ཕོ་བྲང་དུ་གདན་འདྲེན་ཞུས་ཏེ། སྣེ་གདོང་ཆོས་འཁོར་ཆེན་མོ་གསར་འཛུགས་མཛད་པས་མཚོན། བོད་ཀྱི་ཆོས་ལུགས་དང་རིག་གནས་འཕེལ་རྒྱས་ཀྱི་མཛད་འགན་རླབས་ཆེན་བཞེས་པར་བརྟེན། ཕག་མོ་གྲུ་པས་བོད་ལ་དབང་བསྒྱུར་བའི་དུས་སྐབས་དེ་ནི། བོད་ཀྱི་ཆོས་ལུགས་དང་རིག་གནས་ཤིན་ཏུ་འཕེལ་རྒྱས་ཆེ་བའི་དུས་སྐབས་ཤིག་ཏུ་གྱུར་ཡོད་ལ། ལྷོ་བྲག་མཁན་ཆེན་ནམ་མཁའ་རྒྱལ་མཚན་དང་། རྗེ་བདག་ཉིད་ཆེན་པོ་སོགས་ཀྱིས་དེང་དུས་སངས་རྒྱས་ཀྱི་བསྟན་པ་ཕག་མོ་གྲུ་པའི་སྡེ་སྲིད་ལ་རག་ལས་ཡོད་ཅེས་གསུངས་ཏེ། ཕག་གྲུའི་སྲིད་དབང་བརྟན་བརླིང་ཡོང་ཐབས་དམིགས་བསལ་ཐུགས་འགན་བཞེས་ཡོད། སྔ་མོའི་སྣེ་གདོང་ཕོ་བྲང་ལ་རིག་གནས་གསར་བརྗེ་ཆེན་མོ་ཟེར་བའི་སྐབས། གཏོར་བཅོམ་ཚབས་ཆེན་ཐེབས་པས་དེང་སང་། གླང་ཆེན་འགྱིང་བ་ལྟ་བུའི་རི་བོའི་སྟེང་དུ། སྔར་གྱི་ཕོ་བྲང་གི་གྱང་ཤུལ་ཙམ་ལས་མེད་ཀྱང་། ས་གནས་འདི་ཕག་གྲུའི་སྡེ་སྲིད་12ཀྱིས་ཕྱི་ལོ་1358ལོ་ནས། ཕྱི་ལོ་1481ལོ་བར་ཏེ། ཁྱོན་བསྡོམས་ལོ་ངོ་123རིང་བོད་ཁམས་ལ་དབང་བསྒྱུར་བའི་ཕག་གྲུའི་སྲིད་གཞུང་གི་ལྟེ་གནས་གཙོ་བོ་མཛད་མྱོང་བར་བརྟེན། བོད་ཀྱི་ལོ་རྒྱུས་སྟེང་ནས་དམིགས་བསལ་ཁྱད་ཆོས་ཡོད་པ་དང་། དོན་སྙིང་ལྡན་པ་ཞིག་ཏུ་གྱུར་ཡོད། བོད་ཀྱི་དམངས་ཁྲོད་དུ་ཉི་ཆོས་བཟང་པོ་དང་སྣེ་གདོང་རྒྱལ་པོ་ཞེས་པའི་སྒྲུང་གཏམ་གྱི་འབྱུང་གནས་ཀྱང་རྫོང་འདི་ཡིན་པར་འདོད་དོ།